ལབ་ཀྱི་འདུག་མོ་གི། པད་མ་ཡིས་ང་མཉམ་པོ་ཁྱིམ་སླེབས་ཤག་སྟེ། ཨ་པད་མ། འདི་ཚོ་སྟོན་ལ་འདུག་ཨེ་འདྲ། མ་རེད། འདི་འདི་འདི། ཨ་ལེ་ཨ་ལེ་འོ་འདི་དེར་དང་། ཁ་ཅིག་ནང་ཤིང་མ་ཤིང་ནས། ཝའོ། ཇུ་ད་འདི་ཇུ། ཧོ་ཊེལ་ཏཱཇ་ཏཱཇ་ཧོ་ཊེལ་ཁོང་ཚོ་འགྲམ་ལ་ཨེ་འདྲ་རུ་རྒྱ་གར་ཅིག་ཨ་ནི་རུ་ཞ་ཡི་ལ་འདི་འགྲོ་གི། ཨ་ནི་ཁོང་ལ་ཁྱོད་གང་ང་། Beauty. My vlog. ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ཕྱི་ལོགས་འགྲོ་བསམ་སོང་། ཨ་ནི་འོ་དེ་ཕྱི་ལོགས་མ་འགྲོ་ཡང་ཨན་བོག་སིང་བློག་ཅིག་བཟོ་བསམ་སོང་། དེ་ཅིག་ཨན་བོག་སིང་ཅིག་བཟོ་བསམ་སོང་སྟེ། ཨོ་མང་པོ་ཅིག་འབྱོར་སོང་། ཛ་ར། Adidas. More Adidas. ཨན་བོག་སིང་དེ་འདྲ་ཤིན་ཚོ་ཅིག་ཕྱི་ལོགས་འགྲོ་ཡ་དང་འོ་དེ། ད་ངས་ཧ་མ་གོ་དེ་ངས་ག་རེ་ང་ཡིན་ལབ་ན། Look at this. Wow. ཅི་ག་ཉོས་ཡིན་པ། ཨ་ནི་ཛ་ར་ནི། ཨོ་ལོ་ག་རེ་ཉོས་ཡིན་ན། ཝ་ཇི་ལི་བི་ལི་འདུག་ཤི་ད། ཨ་ད། Like from Zara. འདི་ཁ་ནང་ཆུང་འདི། འདི་བ་འདི་ད། འདི་ང་ལ་ཊི་ཤར་དཀར་པོ་འདི། ཊི་ཤར་འདི་དཀར་པོ་ཡང་ཏིས་ཌི་ཛའིན་ཆུང་རུ་ཤི་ཏེ། ཌི་ཊེལ་སི་ད་ད་ཆེ་ལེ། འདི་བ་ཕིར་རྒྱུ་རུ་ཡོ། ཊི་ཤར་འདི་ས་ས་ཀྱང་རེད། སྙིང་རྗེ་མོ་འདུག White one. Super pretty. They sound pretty, looks pretty རེད་ཤག་ཚང་མ་ད་ལ། སྙིང་རྗེ་མོ་ད། ཡང་རྒྱ་ཆེ་སྙིང་རྗེ་མོ་མཐོང་སྟེ། པ་གཅིག་ཀྱང་ཀ་ལར་གྷི་རིན་ལ། སྙིང་རྗེ་མོ་ད། འདི་ན་ཧམ་པོ་ལ། Wow. Hi guys, welcome back to my vlog. ད་ལྟ་ང་ནང་ཀ་བར་འགྲོ་བྱོས་ཡོད། ཨ་ནི་འོ་དེ་ལ་ངས་མཆོད་བཤམས་ཤིག་བཟོས་ཡོད། ཨ་ནི་བྲའུན་ཀ་ལར་དེ་ཡོད་ལེ་མུ་རོ་ཞིག་མི་འདུག་ཡོད། ཨ་ནི་སོ་ང་ནང་འགྲམ་ལ་ཀ་ལར་དེ་སི་བཏང་ས་རོ་ཞིག་འདུག་ཨ་ནི་དང་མ་ལི་ཡིན་དེ་ལ། འདི་ཀ་ལར་དེ་ཡག་འདུག་ར། ཀ་ལར་ཀ་དེ་དེ་ཅི་ལའིཊ་ཚ་པོ་རོ་ཞིག་དང་། དེ་ཅི་ཀྲིམ་ཀ་ལར་རོ་ཞིག་རེད་ཤག་ང་ཚོ་ལ་དེ་ནས་ད་མེ་ཊོ་སི་ཊེ་ཤན་ལ་ཅིག་འགྲོ་ཡ། དེ་ནས་མེ་ཊོ་སི་ཊེ་ཤན་ལ་མོ་ཊ་བཞག་དེ་ནས་མེ་ཊོ་བརྒྱུད་ནས་བ་ཤ་པེ་ལ་འགྲོ་ཡ་འདུག Hey guys. ད་ལྟ་ང་རང་ཧན་དྲ་ནང་སླེབས་སོང་། ཨ་ནི་ཁྱེད་ཚོ་ཤེས་ཡོད་ཡག་པོ་ནི། ང་དེང་གི་ཁ་དེང་གི་རང་ཛ་ར་སི་ཊོར་ལ་འགྲོ་ཡིན། འདི་ལས་ཀ་འགྲོ་ཡིན་པ། ཞོགས་པ་ཨན་བོག་སིང་ཞིག་ཟ་བ་དེ་ངས་ཁྱོད་ཡིན་ཏེ་གང་ཅི་དེ་གང་ཅི་དེ་ཨེམ་གོ་ཐོང་དེ། ཛ་ར་ཡིན། ཀྲིམ། ངས་འདི་ལྟར་འདི་ཏིས་འདི་རུ་ཤོག་ཡ། རྒྱུ་ཆ་ཏིས་ཅི་འདི་ཡོད་ཡ། ཝིན་ཊར་ལ་གྱོན་ཡ་རུ་རེད། སམ་མར་དེ་གྱོན་མོ་རེད། ཕྱི་ཟླ་10་པ་ཚོ་ལ་ཡག་པོ་ཡོད་ཟེར། འདི་གང་ལ་མེ་ཅིང་གར་ལ་ན་མེ་ཅིང་འདི་རུ་མེ་ཅིང་རུ་གྱོན་ན་སྙིང་རྗེ་མོ་འདུག་སྟེ། འདི་ཡི་རྒྱུ་ཆ་འདི་གཅིག་པ་རུ། འདི་དང་། དེ་རིང་གཉིས་ཀ་མཉམ་དུ་གྱོན་ན། ཀ་ལར་སྙིང་རྗེ་མོ་དང་། Guys, welcome back to my vlog. ངས་མེ་མ་རྒན་སྟོན་ད་དེ་བེག་གྷ་རའུན་ཚང་མ་དེ་དང་། མ་རྒན་ཡོད་ཡག་པོ་སྐྱེ་ཤི། སོ་ཡ། ད་ང་ཚོ་འགྲོ་དེ་ཡོད། མ་རྒན་ཆེན་པོ་རུ་ཡོད་ན་ད་ཡག་གོ་ས་རེད་ཡོ། མ་རྒན་མང་ཆེ་ཆུང་ཆུང་རུ་རེད་ཤི། ཡོད་ཆུང་ཆུང་འདུག་དེ། ད་འདི་ནས་བྷས་ཆུན་འགྲོ་ཡ་ཡིན། པ་རིས་ལ་འགྲོ་ཡ་ཡིན། ཁ་པེ་འོ་ཏེ་སི་ཊར་ཏེ་སི་ཊར་ཏེ་སི་ཊར་མི་འདུག་གོ། ཏེ་སི་ཊར་ཕེ་མུ་ཏོ་ལ་ཤི་ཁོ་གིན་ཅི། ཉོ་ཤག་ཉོ་ཤག་ཨ་གིན་ལ། ངས་ཅི་གོ་དོ། Oh, thank you. ཁ་རེ་ཞེ་ལིང་མ་རེ་ཀོ་པི་རའིཊ། པི་ལི་ལི་ར་ཡིན་ན་སྐད་ཆ་བཤད་ན་ལི་མ་རེད་ཡང་སྐད་ཆ་མ་བཤད་ན་ཡང་ཨ་ནི་ཀོ་པི་རའིཊ་ལི་ཁ་ལ་སེ་ར་ཡིན་རང་ཚོ་ཅོག་པའི། Thank you སྦྱིན་བདག་ལགས། བཏང་བ། ཉེས་པ་སྤྲད་སོང་། ཉེས་པ་སྤྲད་སོང་། སྦྱིན་བདག་ལགས་ཡིན་སྦྱིན་བདག་ལགས་ཡིན། སྦྱིན་བདག་ལགས་ག་སྤྲད་སོང་ཧན་ད་ར། ཟ་ཁང་སྦྱིན་བདག་གིས་ང་ཚོ་ལ་ག་རེ་སྤྲད་སོང་ལབ་ན་ཟ་ཁང་སྦྱིན་བདག་ཡང་ད་འདི་སྤྲད་སོང་ཤ་ནེལ་སྤྲད་སོང་བ། སྙིང་རྗེ་ལ་ད་སྙིང་རྗེ་ལ་སྙིང་རྗེ། ཝ། ཞིམ་པོ་འདུག་གས། ཞིམ་པོ་མི་འདུག་ཞིམ་པོ་འདུག་ Wow, delicious. Three flavor. First and first. འདི་ལ་པགས་ཤིང་ཤ་ཡིན་འདི་ནས་ང་ཚོ། མོ་ར་པགས་འདི་ལ་ཤ་འདི་ནས་མེ་ཏོ་ཞིག་འདྲ་ཡིན་ད་ནོ་ད་ད་འོ་འདི་མ་རེད་ང་ཚོ་ཨ་འདི་ལ་ཀོ་ཧྥི་ཞིག་འཐུང་དགོས་བསམ་སོང་། ཐང་ཆད་འདུག་དེ་ང་ཞིག་དེ་ཀ་ཧྥེ་ག་ལཱས་རེད་ཀ་ཧྥེ་ག་ལཱས། ཁོ་ས་ང་ཞིག་དེ་ཀ་ཧྥེ་ཅི་ནུ། ཁོ་ས་དང་པོ་ནས་ང་ལ་ཀ་ཧྥེ་གཅིག་པུ་ཞིག་ཀ་ཧྥེ་ག་ལཱས་གཅིག་པུ་ཞིག་ག་ལཱས་ཁྱེད་ཆུང་གཅིག་བླུགས་མི་འདུག་ཨ་ནི་ག་ལཱས་སང་བླུགས་ངས་བླུགས་ཡིན་ཅེ་ད། Last time འདི་ཉོས་ཡིན་པ་དགོང་ནི་ཉོ་ག་ལེ། འདི་ཉོས་དོ། Guys, good morning. ང་སྨན་ཁང་ལ་ཅེག་བྱ་འགྲོ་གི་ཡོད། ཅི་ཞིག་ཁ་སང་གྲོགས་རོ་ཤེས་རོ་ཞིག་དང་ཕྱིན་ནས། Guys. སོ་ཡ་ཏང་ཏང་ད་སྨན་ཁང་འགྲོ་རེད། ཁ་སང་ང་སྨན་ཁང་འགྲོ་དུས་ལ་འོ་དེ་ལ་སྨན་རག་མ་སོང་། ཨ་ནི་དགོང་དག་དགོང་ནས་བྱེད་རིགས་ཅག་འགྲོ་རེད། Ouverture des portes. སྨན་ཁང་ཡོད་ཟེར་གོ་འདུག་སྨན་ཁང་ཕྱི་ར་ནས་སྒོ་ནས་ཡོད་དེ་ཕར་མ་སི་འགྲོ་དུས་དང་སྨན་ཚང་མ་སྨན་ལེན་ག་འགྲོ་དེ་ཡོད་རེད། ད་ང་ཨེ་ཌིཊ་བྱེད་ཀྱི་བྱེད་ཀྱི་ལ་རང་ཁྱོད་ཚོར་སྐད་ཆ་ལབ་བསམ་ཟེར་ཇུ་ཐང་མ་ལ་ཁ་ལ་ན་ང་འདི་སྨན་ཁང་ལ་འདི་ག་ཅིག་འགྲོ་ཡིན་མིན་བརྗོད་རོགས་དང་ཡ་ཅིག་ན་ཚ་འདི་ག་ལ་ན་ང་གཉེན་ལ་རྒྱ་གར་ལ་གུང་སེང་འགྲོ་རེད་ཅི་ནས་གསུངས་པ་ལ་ཡ། ཨ་ནི་གུང་སེང་འགྲོ་དུས་ལ་ང་ལ་རྟག་པ་ཡོད་ན་འདི་ག་ལ་ན་ག་འདྲ་འགྲོ་ལ་ན་མིན་ང་ཕར་སླེབས་ཨ་ནི་ལོ་གསར་ཇུ་ལ་ཅིག་ན་ང་གྲོད་ཁོག་རང་ཤེས་རེད་ཟེར། གྲོད་ཁོག་བཤལ་ཨ་ནི་གློ་རྒྱག་གློ་རྒྱག་གློ་རྒྱག་ཨ་ནི་གྲོད་ཁོག་བཤལ་རོ་བྱེད་ཟེར། ཨ་ནི་འོ་དེ་བྱེད་དུས་ལ་ཨ་ནི་ལོ་གསར་དང་སྨན་ཟ་ནས་ཨ་ནི་ངའི་གྲོད་ཁོག་བཤལ་ད་ནོར་མལ་རེད་རོ་བསམ་ཟེར། ཨ་ནི་ཡ་མེད་ནམ་ཤ་ཡིན་པ་ད། མི་ཟེར་མི་དང་ནི་རྒྱ་གར་ལ་ཅིག་ཟ་ཡ་ཟ་ཡིན་བསམ་མེད་འགྲོ་ཞུ་ཡོད། དྲན་པ་མི་འདུག་ང་སྨན་ཁང་ད་འགྲོ་ཡིན་ད་ཡོད། སྨན་ཁང་འགྲོ་ཡིན། སྨན་ཁང་ཅིག་སྨན་ཟ་ཡིན། སྨན་ཟ་ན་ཡི་བི་མི་འདུག་ང་ཁ་རེ་རྒྱ་གར་ཅིག་སྨན་འདི་ཕན་ཐོགས་མ་སོང་ཡོད། ད་ར་མ་སོང་། ཁ་ཅིག་ལ་ན་ང་ཕ་ལ་ང་ཚོ་ད་ང་ཆང་ས་རྒྱག་ཡ་འདྲ་རོ་ཆེ་ཞུ་དུས་སུ་ང་ཁྲ་ར་ཁྲ་ར་རོ་ཁེ་རོ་ཞུ་དུས་སུ་ཨ་ནི། སྨན་བཅོས་སོ་སོ་ལ་ཨེ་འདྲ་བྱས་ར་མ་སོང་ར། ང་ད་ག་རེ་བསམ་སོང་ན་ད་སྨན་ཆུང་ཆུང་རོ་རེད། ཨ་ནི་ན་ཚ་ཆུང་ཆུང་རེད། ཨ་ནི་ང་ཡར་སླེབས་ན་ང་ནི་སྨན་བཅོས་བྱེད་ཡ་ཡིན་བསམ་སོང་། པེ་རི་སི་འགྲོ་ཡིན་ག་ཞིག་ན་ད་བྱས་རོ་ད་སྨན་ཟ་ར་ད་ར། ཡིན་ན་ང་ཁ་རེ་ཕ་ལ་ནི་ད་སྨན་ང་ཅི་ད་ཟེར་ན་ནི་ཟ་གྲོ་ཤེས་རོ་ཅི་ན་ང་དུས་སང་ཆུང་ཆུང་རུ་མཐོང་དུས་ཡ་སྨན་རོ་ཟ་ཡ་གོ་མེད་ཡ། ཨ་ནི་རྒྱ་གར་ལ་ཡོད་ང་ཨེ་ལར་ཇི་བི་ཆགས། ཨེ་ལར་ཇི་ག་རེ་ཐོན་སོང་ན་དམར་པོ་ཆགས་ཡ་ཞིག་འདུག་ཨ་ཡ། འོ་དེ་ཐོན་སོང་ཡ། ཨ་ནི་རྒྱ་གར་ལ་ར་ན་ཚ་རུ་མང་པོ་ན་ཚ་གང་ཞིག་ག་རེ་བྱེད། ནེག་སི་ཊའིམ་ངས་ཁྱོད་ཚོ་ག་ལ་བ་བསམ་སོང་ལབ་ན་ས་སུ་ད་ཡུ་རོབ་ནས་ཡོད་ག་ཞིག་ན་འགྲོ་ར། དེ་ལ་ང་ཚོ་མི་འདི་ད་འདི་ལ་པེ་རི་སི་ལ་བསྡད་དེ་བསྡད་བྱེད་དུས་ལ་པེ་རི་སི་ག་ཅིག་དེ་ག་རེ་ང་ཚོ་གཟུགས་པོ་ནང་ལོགས་ལ་མི་འདོད་ཨེ་འདི་ཆག་སྒོ་ལེགས་ད་ད་འགྲོ་རོགས་ལ་ན་ར། ཨ་ནི་འོང་ཕྱིན་ནི་ར་རྒྱ་གར་འགྲོ་དུས་ལ་སྨན་ཟ་ཡ་རོ་བྱོས་སར་ད་ང་ཚོ་མ་ན་བྱེད་དུས་ཡ་ཁ་ལ་ཁ་ལ་ན་ལུང་པ་དེ་ཚོ་འགྲོ་ཡོད་འགྲོ་བྱེད་དུས་མ་ན་བྱེད་དུས་དེ་ནས་ཁོ་ར་སྨན་ཟ་ཡ་རོ་ཡོད་སར་ཡོད། འོང་ཚེ་ཟ་ན་ཡག་ག་འདུག་ལ་ཡ་ཁ་ཅིག་ན་ན་ཕ་འགྲོ་ན་ང་འགྲོ་ཡོད་ན་ར་གྲོགས་འགྲོ་ཡོད་ཤེས་ད་ཡོད། ཨ་ནི་ཡར་སླེབས་ནས་བྱེད་ནི་བས་ཤེས་ཡར་སླེབས་ནས་བྱེད་དུས་ས་ང་ཤེས་ཤེས་ཤེས་ཡོད་ཤེས་ད་ར། ང་སྨན་ཁང་སྟོན་ཡོད། སྨན་ཁང་སྟོན་དུས་ས་ར་གྲོགས་རོགས་ཀྱིས་ང་ལ་ཟེར་ན། པོ་ཟི་ཊིབ་རུ་ཐོན་ཤག་ལབ་ན་ད་དཔེ་པོ་ཟི་ཊིབ་ག་རེ་ཐོན་ཤག་ལབ་ན་ང་ལ་ཏིས་ཞིག་འབུ་འདུག་ལབ་ས་འབུ་ཡོད། ད་འོ་ནས་མི་འདོད་ས་གྲོགས་རོགས་འདི་ང་ལ་སྨན་ད་འདི་ཕྱིར་ད་སྨན་འདི་ག་རེ་སྨན་འདི་བཏང་ལ་ལར་ད་ཡོད། ཨ་ནི་ཁོ་རང་ཚོས་སྨན་འདི་བཏང་ལ་དུས་ལ། སྨན་བཏང་དུས་སུ་སྨན་འདི་ཕར་མ་སི་ལ་རུ་དུས་ཕར་མ་སི་རོགས་རོགས་ཁོ་རང་ཡིན་ལ་ཕར་མ་སི་རག་གི་མ་རེད། ཕར་མ་སི་ནས་ཁོ་ཚོ་སྨན་ཁང་འོ་ཐུག་གི་རེད་རོགས་ལབ་ཟེར་ར། ཨ་ནི་ང་ཚོ་ཕར་མ་སི་རུ་དུས་ལ་ཕར་མ་སི་ག་ལ་སོང་ན་ནོར་མལ་ཕར་མ་སི་འདི་ང་ཚོ་སྤྲད་ཆོག་གི་ཆོག་མཆན་ཡོད་མ་རེད་ལབ་ཟེར་ར་ཡ། འདི་སྨན་འདི་ང་ཚོ་སྤྲད་ཆོག་མ་རེད་རོགས་ལབ། ཨ་ནི་འོ་ཅིག་ཁྱོད་རང་ཚོ་ཕར་འགྲོ་དགོས་རེད་ལབ་ཟེར་ག་རེ། སྨན་འདི་རག་ལ་ཡོད། ཕར་མ་སི་ནོར་མལ་ཡོད་མ་རེད། སྨན་ཁང་ག་ཅིག་ཕར་མ་སི་འགྲོ་འདུག་ད། འོ་དེ་ད་ང་ཐ་མ་ཐ་མ་འོ་ཟེར་ཡོད། སྨན་ཁང་ལ་ཕར་མ་སི་ཡོད་རེད་ལབ་ཟེར། འོ་དེ་ཚོ་ཁོ་རང་ཚོས་སྤྲད་ཀྱི་རེད་ལབ་ཟེར་ཡོད། ཨ་ནི་རྗེས་ལ་ཁོ་སང་ལས་ཀ་འགྲོ་རེད། སྨན་ཁང་ནང་ཨ་ནི་ལས་ཀ་འགྲོ་དུས་ལ་ཁོ་ཚོས་ག་རེ་ལབ་ཤག་ལབ་ན་འདི་ང་ཚོ་ཨ་ཅེ་པ་རའི་ཝེ་ཊི་ག་ཅིག་ཌོག་ཊར་འདི་ཡོད། པ་རའི་ཝེ་ཊི་ཌོག་ཊར་མིན་ས་ཌོག་ཊར་ལེབ་ཀྱི་པ་རའི་ཝེ་ཊི་ཁོ་རང་ཚོ་ཁ་ཤས་ཁང་པ་ཁང་པ་ལ་འདྲི་འདུག་ཡ། འོ་འདྲི་ཡ་ཅིག་ག་རེ་ཨོར་ཐོ་ཌོག་སི་གི་འདྲི་གོ་མ་རེད་ལབ་བར་ད་ཡ། མིན་ས་ཁོ་ཚོ་ཨ་ཅེ་སྨན་བྲིས་གོ་རོ་ཤི་ད་འོ་དེ་སྨན་འདྲི་གོ་མ་རེད། ཁྱོད་རང་སྨན་ཁང་ཁོ་རང་གི་སྨན་ཁང་རང་འགྲོ་ནས་ཌོག་ཊར་གི་སྤྲད་རྒྱུ་དེ་ཡིན་ན་འགྲིག་གོ་རེད་ལབ་རེད་ཡ། འོ་ཅིག་ང་ཚོ་ཨེ་པོའིན་མེན་ཊི་ཞུ་དགོས་ནི་ཡོད། ཨ་ནི་སྨན་ཁང་ཁོ་རང་ཨ་ཅེ་ཞུ་རེད། སྨན་ཁང་ཁོ་རང་ཞུ་དུས་ཌོག་ཊར་གིས་ང་ཚོ་འགྲེལ་བཤད་རྒྱག་ཡ་འདྲ་ཞུ་དུས་ལ་ནི། སྨན་གཅིག་པ་གཅིག་རྐྱང་བཏང་ལབ་ཟེར་ཡོད། ཨ་ནི་སྨན་གཅིག་པ་གཅིག་རྐྱང་བཏང་ལབ་དུས་དེ་ང་ཚོ་སྨན་ཁང་འགྲོ་རེད། ཨ་ནི་འོ་ཅིག་ནས་སྨན་ཁང་འགྲོ། ཨ་ནི་སྨན་འདི་རག་ཟེར་ཡོད། ད་ངས་འོ་དེ་ཁྱེད་ཚོ་འདི་ང་ག་ཅིག་ཤེས་ཡོད་ལབ་ན་ད་ར། སྨན་ཁང་ར་ཨ་ནི། སྨན་དེ་ག་རུ་དེ་ཏིས་ག་རེ་འདི་འགྲོ་ཚ་བོ་འདུག་ག་རེ་ཁོང་ཚོ་རུམ་གཅིག་ནང་འགྲོ་ཡ་རེད་ཤག་ཨ་ནི་སྨན་ལེན་ག་འགྲོ་ཡ་རེད་རོ་རེད་འགྲོ་ཡ་རེད་ཤག་ད་ཁོང་ཚོ་བེད་ཀོ་རོ་སྒོ་རྒྱག་ཤག་འགྲོ་གོ་རོ་བྱེད་ནི་ཡོད། ད་གང་ཞིག་ཁོ་རང་ཚོ་སྨན་འོ་དེ་ཚོ་གོང་ཆེན་པོ་འདྲ་ཡོད་མེད་ན་རྐུ་མ་དེ་རྒྱག་ཡི་རེད་བསམ་ནས་ད་སོ་སོ་སེབ་ཊི་བྱེད་དུ་འོ་འདྲ་རོ་ཤ་ཡིན་ཟེར་ཡོད། ཨ་ནི་སྨན་ལེན་དུས་ལ་ད་སྨན་བིལ་ལི་གི་འདུག་ཡ། ད་མིན་སི་ད་ང་ཚོ་བིལ་ལ་སའིན་རྒྱག་འོ་དུ་ཡོད། ད་བིལ་ད་ང་ཚོ་རྗེས་ལ་ང་རང་ཚོ་ལས་ཀ་བྱེད་དགོས་ར། ད་ལས་ཀ་བྱེད་ཀྱི་ཨ་ནི་འོ་དེ་ལས་ཀ་བྱེད་རྒྱུ་དེ་གཉིས་ཀྱི་ཕྱེད་ཀ་སྤྲད་རོགས། ད་ཨ་ནི་ཕྱེད་ཀ་ང་ཚོ་ག་རེ་མིའུ་ཅུ་ཨལ་གྱི་སྤྲད་དགོས་ར། ད་ཨ་ནི་རོ་སྤྲད་དགོས་རེད་ཡོད། ཨ་ནི་སོ་སོ་ངོས་ནས་ད་ཏོག་ཙམ་ཞིག་སྤྲད་དགོས་མ་རེད་བསམ་གྱི་འདུག་ཡོད། ཨ་ནི་བིལ་ནང་ག་རེ་ག་ཚོད་སྤྲད་ཤག་ལབ་ན་སྒོར་མོ་སྨན་ཡོད། སྨན་འདི་རྐང་གཅིག་ལ་ཡོད། འདི་ད་གྲོད་ཁོག་བ་ཅིག་སྨན་ཡོད། འདི་སྨན་འདི་ལ་ཡོད་སྒོར་མོ་1180ཙམ་རེད་ཤག 1180ལ་ད་ཧ་ཡག་མ་ཚོད་ལས་ད་འབུམ་གཅིག་དང་སྟོང་ཕྲག་20མ་ཟིན་ཙམ་རེད་ད། ང་ད་ཧང་གོང་ལ་སང་སི་དང་པོ་ཉིད་ལ་བིལ་དེ་སང་རྒྱབ་པ་ཁུ་སང་ནས་སྐད་ཁོང་བའི་ཆུང་པོ་འདུག་ལ་སི་ད་ར་ཡ། ད་ཡིན་པ་སྒོར་མོ་ད་1200ཙམ་རེད་ཚ་འུབ་ཆ་ཡ་ཅོ་ཨ་མ་འདི་སྨན་འདི་དུང་ད་ལ་འདི་སྨན་འདི་རག་ཡོད་ཁག་པོ་འདུག་ར། ཨ་ནི་ཅི་གང་ན་འོ་འདི་རང་རེད་ད། འདི་གོང་ཆེན་པོ་དང་འོ་ཅི་འདི་རེད་ཤག་ཨ་ནི་རག་ཡ་ཁག་པོ་དང་འོ་ཅི་སྨན་ཁང་ཕར་མ་སི་ནོར་མལ་འདི་ལ་འདི་བཞག་གི་མི་འདུག་ཨ་ནི་ཁོང་ཚོ་བཞག་ཆོག་གི་མ་རེད་ཟེར་ཡ། ཁ་ཅིག་ལ་ནི་འདི་སྨན་འདི་ཁ་ཆག་ཟེར་འདི་འདི་རེད་ཤག་སྨན་ཁ་ར་གྲོད་ཁོག་བཤལ་ག་ཅི་རོ་ཡ། ཡང་གྲོད་ཁོག་བཤལ་ནོར་མལ་འགྲོ་ད་མེད་ཀྱི་རེད་ཡ། འོ་འདི་རང་གྲོད་ཁོག་མི་གཅིག་ལ་མི་གཅིག་ཁོ་རང་ལ་གཟུགས་པོ་ན་ཚ་ལོགས་ཀ་ལོགས་ཀ་འགྲོ་འདུག་ཨ་ནི་འོ་ཅི་ནི་ཁྱོད་རང་ཚོ་གལ་སྲིད་གྲོད་ཁོག་རོ་བཤལ་བྱེད་ནས་བས་མི་འདུག་ཨ་ནི་ཌོག་ཊར་ཁོ་རང་རང་ཀོན་སལ་བྱེད་ནས་མི་འདུག་སོ་སོ་ལ་སྨན་ག་སྤྲད་དགོས་འདུག་དེ་རང་བྱེད་དགོས་འདུག་ལབ་ཡ་ར། ཨ་ནི་གྲོད་ཁོག་བཤལ་སོ་སོ་གིས་ནི་སྨན་ཟ་ཡ་རོགས་མི་འདུག་འོ་འདི་ལབ་ཡ་ཡིན། ཡབ། ཨ་ནི་འོ་འདི་རང་ད་འོ་འདི་རང་མཚམས་བཞག་སོང་། འོ་འདི་ཁ་སང་ད་ཡིན་ང་སྨན་ཁང་འགྲོ་དུས་ལ་འོ་འདི་མཇུག་སྡོམ་རྒྱབ་མི་འདུག་ཨ་ནི་འོ་ཅི་མཇུག་སྡོམ་རྒྱག་ལ་ཡིན།